རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་ཡ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ་ནི་གཙུག་ལག་སློབ་དཔོན་ཧོང་ཞོན་ལིའོང་གིས་གོང་ཞུས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་ནང་ལ་ཡ་ད་ཅིག་གི་མིང་རྒྱལ་རབས་སྐབས་སུ་ཡིག་ཆ་མང་པོ་ཞིག་གི་ནང་ལ་ཡ་ཁོང་ཚོས་ཀྱི་ངོ་སྤྲོད་བྱས་དང་དེ་ག་ལ་ག་རེ་བཤད་ཙང་མང་ཆེ་ནང་ལ་ཡ་ཅིག་གི་བོད་ཟེར་དེ་ཅིག་གི་ག་བ་ཡོད་ན། བོད་ཟེར་དེ་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་ན། བོད་ཟེར་དེ་སྤྱིར་བཏང་གི་ས་ཆ་དེ་ག་བ་ཡོད་མེད་དེ་འདྲའི་སྐོར་ལ་ཡ་ཁོང་ཚོས་ཀྱི་གནད་དོན་གླེང་བ་དང་དེ་ཙམ་མ་ཟད་པའི་གི་འདིའི་རྗེས་ལ་ཡ་ག་ཤོད་ད་ཅིག་གི་ཡིག་ཆ་བྲིས་མཁན་རེད། ས་ཁྲ་བྲིས་མཁན་རེད། ལོ་རྒྱུས་བྲིས་མཁན་མང་པོ་ཅིག་གིས་ད་གང་ཅི་བོད་ཀྱི་གནད་དོན་སྐོར་ལ་ཡ་ཁོང་ཚོས་ཀྱི་བོད་ས་ཆ་རེད། བོད་ཀྱི་འདི་སྤྱིར་བཏང་གི་རྒྱལ་ཁབ་ཀྱི་མངའ་ཁོངས་རེད། དེ་བཞིན་བོད་ཀྱི་ཕྱི་རྒྱལ་གནས་ཚུལ་སྐོར་ལ་བྲིས་པའི་སྐབས་ལ་ཡ་མང་པོ་ཅིག་གིས་ད་མཐའ་སྡོམ་བྱས་དེ་ལ་ཡ་ཁོང་ཚོས་ཀྱི་ཨ་ནི་དེ་ཐོག་ལ་ཡ་ད་ཅིག་གི་ཐ་ན་ཡན་ཆད་མིང་རྒྱལ་རབས་སྐབས་ཀྱི་ཤེས་ཡོན་ཅན་ཟེར་བ་རེད། མིང་རྒྱལ་པོ་རེད། ཐ་ན་སྤྱིར་བཏང་གི་མིང་རྒྱལ་ཁབ་ཀྱི་སྲིད་གཞུང་རེད། དེ་མིན་པའི་གི་སྤྱིར་བཏང་གི་ས་ཁྲ་བྲིས་མཁན་དང་ལོ་རྒྱུས་བྲིས་མཁན་ཚང་མས་ཀྱི་ད་གང་ཅི་བོད་ཟེར་ཡ་འདི་མིང་རྒྱལ་རབས་ཀྱི་མངའ་ཁོངས་སུ་མེད་པ་དང་བོད་ནི་ཕྱི་ཕྱོགས་སུ་ཡོད་པ་དེ་འདྲ་ཅིག་ཁོང་ཚོས་ངོས་འཛིན་བྱས་པ་དང་ད་ཡིན་ན་ཡང་ཅིག་གི་ད་ཕྱི་ཕྱོགས་སུ་ངོས་འཛིན་བྱས་པའི་སྐབས་ལ་ཡ་ཁོང་ཚོས་ཀྱི་བོད་དེ་ག་བ་ཡོད་ན་ད་གང་ཅི། ཁ་ཤས་ཀྱིས་བཤད་ཡ་བྱས་ན་སྤྱིར་བཏང་གི་མིང་གི་ཅིག་རྒྱལ་རབས་ཀྱི་ནུབ་མཐའ་ན་ཡོད་ཟེར་དང་ཁ་ཤས་ཀྱིས་སྤྱིར་བཏང་གི་འགྲེལ་བརྗོད་འདྲ་མི་འདྲ་བྱས་དེ་འདྲའི་སྐོར་ལ་ཡ་སྤེན་ནང་བཅའ་བཞུགས་ད་ལྟ་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ཅིག་ངོ་སྤྲོད་དང་འགྲེལ་བརྗོད་གནང་ཡོད་རེད། ཐོག་མ་དེ་ལ་ཡ་ད་ལྟ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་སྤྱིར་བཏང་གི་ད་གླེང་མོལ་ཞུ་ཡས་ཀྱི་ནང་དོན་གཙོ་བོ་དེ་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་རེད། གཅིག་གི་མིང་བཙན་རྒྱལ་གྱི་སྐབས་སུ་ལ་ཡ་ད་ལྟ་གཅིག་ཁོང་ཚོས་ཀྱི་བརྗོད་པའི་གི་ནུབ་མཐའ་ཟེར་དེ་ཁོང་ཚོའི་ངོས་ནས་ངོ་སྤྲོད་བྱས་དང་ཁོང་ཚོའི་ངོས་ནས་འགྲེལ་བཤད་བྱེད་ཡ་དེ་གནས་ཚུལ་ཅིག་ཆེན་པོ་ཆགས་ཀྱི་འདུག་བ་ལོ། བྱས་ཙང་མིང་བཙན་རྒྱལ་སྐབས་ལ་ཡ་ནུབ་མཐའ་ཟེར་དེ་ཁོང་ཚོའི་ངོས་ནས་ཅིག་འགྲེལ་བརྗོད་དང་བྱས་རེད། ཡང་ན་འདི་ཡང་ཅིག་གི་གལ་ཆེན་པོ་ཆགས་པའི་རྒྱུ་མཚན་གང་ཡིན་ན་ལོ། རེད་ལ། ད་ཁོང་གིས་ཅིག་ངོ་སྤྲོད་བྱས་ནང་བཞིན་རེད། ང་ཚོ་གི་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་ཡིག་ཚང་གལ་ཆེན་པོ་དེ་ཚོའི་ནང་ལོགས་ལ་བོད་ག་འདྲ་ཅིག་བྲིས་ཡོད་དེ་ང་ཚོས་ད་བཤད་ཚར་རེད། ད་གསལ་བོ་ཆགས་ཡ་དེ་ང་ཚོ་ད་བར་དུ་གསལ་བོ་ཆགས་ཡ་དེ་ཨ་ནི་མིང་རྒྱལ་རབས་ཀྱི་ཡིག་ཚང་ག་འདྲ་ཅིག་ཡིན་ན་དེའི་ནང་ལོགས་ནས་བོད་ནི་ཨ་ནི་མིང་རྒྱལ་རབས་མིང་རྒྱལ་ཁབ་འདི་གི་མངའ་ཁོངས་མ་ཡིན་པ་དང་ཨ་ནི་བོད་ནི་ཕྱི་རྒྱལ་ཅིག་ཡིན་པ་དེ་ད་རྦད་དེ་གསལ་བོ་ཆགས་ཚར་རེད། ད་ད་རེས་ཀྱི་ངོ་སྤྲོད་བྱེད་ཡ་འདི་ནང་ལོགས་ནས། ད་བོད་ཕྱི་རྒྱལ་ཡིན་པ་གསལ་བོ་རེད། དེ་འདྲ་ཡིན་ན་ད་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་མིང་རྒྱལ་རབས་ཀྱི་རྒྱལ་མཚན་ཅིག་ཡོད་རེད་བ། རྒྱལ་མཚན་གྱི་ནུབ་ཕྱོགས་ཀྱི་མཐའ་དེ་ག་བ་འཁེལ་འདུག་ཟེར་ཡ། ད་དེའི་སྐོར་ལ་ངོ་སྤྲོད་བྱས་རེད། དེ་ག་འདྲ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་དཔེ་དེ་བོད་རྒྱལ་ཁབ་དང་མིང་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གནས་སྟངས་དེ་ག་འདྲ་ཆགས་ཡོད་པ་དེ་འབའ་འགྲེལ་བཤད་བྱས་སོང་དུས་སྒང་ལ་ད་ང་ཚོ་སྐད་དེ་མིང་རྒྱལ་རབས་ཀྱི་ད་ནུབ་ཕྱོགས་ཀྱི་བོད་དང་འབྲེལ་བ་ཡོད་ཡ་གི་ས་མཚམས་དེ་ག་བ་ཡོད་ན་གསལ་བོ་ཆགས་ཡིན་ན། ད་དེ་ལས་ད་མིང་རྒྱལ་རབས་དང་བོད་རྒྱལ་ཁབ་དང་མིང་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་དེ་ས་མཚམས་དེ་མངའ་ཁོངས་དེ་དཔེ་གསལ་བོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ད་རེས་ང་ཚོ་གི་ངོ་སྤྲོད་བྱེད་ཡ་གི་མིང་རྒྱལ་རབས་ཀྱི་ནུབ་ཕྱོགས་ཀྱི་མཐའ་དེ་རྒྱལ་མཚན་དེ་ག་བ་ཡོད་རེད་ཟེར་ཡ་དེ་བྱས་ཙང་དེ་འདྲ་བྱས་ནས་ཨ་ནི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། ལོ་ཙཱ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་སྤྱིར་བཏང་གི་མིང་རྒྱལ་རབས་སྐབས་ཀྱི་རྒྱལ་ཁམས་ཀྱི་ལོ་རྒྱུས་ནང་དུ་ལ་ཡ་ད་གང་ཅི་མིང་བཙན་རྒྱལ་གྱི་ནུབ་མཐའ་ཟེར་ནའི་འདྲ་འདྲ། ད་གང་ཅི་ཡང་ན་ཅིག་མིང་བཙན་རྒྱལ་གྱི་ད་གང་ཅི་མངའ་ཁོངས་ཡིན་པའི་གི་ས་ཁུལ་གྱི་ད་ནུབ་ཀྱི་མཐའ་མཚམས་ཟེར་བའི་ད་ཅིག་གནས་ཚུལ་ཤེས་དགོས་རེད་བ། དེ་ཙང་འདི་ནུབ་ཀྱི་ད་ཅིག་རྒྱལ་མཚམས་འདི་ད་ག་བར་ཅིག་ངོས་འཛིན་བྱེད་དགོས་རེད་ལ་ཁོང་ཚོས། རེད་ལ། ད་དེ་ང་ཚོ་དངོས་གནས་བྱས་ན་ང་ཚོ་ད་ངོ་མ་དེབ་མང་པོ་ཅིག་ངོ་སྤྲོད་བྱས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་མང་པོ་ཅིག་ཐོན་བསྡད་ཡོད་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ད་འདི་ནི་དཔེ་མཚོན་ཅན་གྱི་དེབ་གཉིས་ཅིག་ངོ་སྤྲོད་བྱས་ཡ་ཡིན་ན། ད་དངོས་གནས་བྱས་ན་དེབ་འདི་ཚོ་ངོ་མ་ངོ་སྤྲོད་བྱས་ཚར་རེད། གཅིག་དེ་ད་རྒྱལ་སྤྱིའི་རྒྱལ་ཁོངས་ས་ཁྲ་ཟེར་ཡ་ད་ས་ཁྲ་གི་སྐོར་དེ་རེད། གཉིས་པ་དེ་མིང་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་ད་འདི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་དེབ་ཅིག་ཆགས་བསྡད་ཡོད་རེད། ཡིག་ཚང་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་འདི་སྒང་ལ་ད་ལྟ་མིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེབ་འདི་གི་ཨ་ནི་ཤོག་གྲངས་348ནས་349གི་ནང་ལོགས་ལ་ཨ་ནི་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་ཚོ་གི་དེ་རེད། ད་རྒྱལ་ཁབ་དེ་གི་ས་ཆ་གནད་འགག་དང་དམག་གི་སྒྲིག་འཛུགས་ག་བ་ག་བ་བསྡད་དགོས་ཡ་ན། དེའི་སྐོར་ངོ་སྤྲོད་ཅིག་བྱས་ཡོད་རེད། དེ་ངོ་སྤྲོད་བྱས་དུས་སྒང་ལ་ད་ཁོ་གསལ་བོ་བྱས་བྱས་ཡ་ལ་ག་རེ་བྱས་བཤད་ཡོད་རེད་ཟེར་ན། ད་མིང་རྒྱལ་རབས་ཀྱི་ཤར་ཕྱོགས་དེ་ཨ་ནི་ཀོ་རི་ཡ། ད་ལྟ་ཁྲའོ་ཞན་ཟེར་ཡ་ཀོ་རི་ཡ་ཟེར་ཡ་དེ་ཐུག་བསྡད་པ་རེད། ནུབ་ཕྱོགས་དེ་ཨ་ནི་ཅཱ་ཡུས་ཟེར་ཡ་དེ་ཐུག་བསྡད་པ་རེད། ལྷོ་ཕྱོགས་ནས་ཨ་ནི་རྒྱ་མཚོ་ལ་ཐུག་ཡོད་རེད། བྱང་ཕྱོགས་ནས་ཨ་ནི་བྱེ་ཐང་ཆེན་མོ་ལ་ཐུག་ཡོད་རེད་ཟེར། ད་དེའི་དཔེ་དེ་མངའ་ཁོངས་བཤད་དུས་སྒང་ལ་ཚང་མ་གི་ཅིག་འགྲངས་བསྡད་པའི་ཅིག་རེད། ད་དེ་འདྲ་ཡིན་ན། དེ་ནུབ་ཕྱོགས་ཀྱི་ད་ལྟ་ཅ་ཡུས་ཟེར་ཡ་དེ་ག་བ་ཡོད་རེད་ཟེར་ན། ད་དེ་དཔེ་དེ་རྩོད་པ་ཡོད་པ་མ་རེད། ཁ་སང་དེ་རིང་ས་ངོས་འཛིན་བྱེད་དུས་སྒང་ལ་ད་ཀན་སུའུ་ཞིང་ཆེན་གྱི་ནང་ལོགས་ལ་འཁེལ་བསྡད་ཡོད་རེད། དེ་དུས་སྒང་ལ་ད་དེ་ཡིག་ནང་རྩོད་པ་བྱེད་ཡ་ཡོད་མ་རེད། ད་གནད་འགག་ག་བ་ཆགས་ཀྱི་ཡོད་རེད་ཟེར་ན། མིང་རྒྱལ་རབས་ཀྱི་འདི་འདྲ་ཡིག་ཚང་ནང་འདི་འདྲ་བཤད་ཡོད་རེད། ད་རྗེས་ཕྱོགས་ནས་རྒྱ་ནག་དམར་ཤོག་གི་འགྲེལ་བཤད་བྱེད་མཁན་དེ་ཚོ་གིས་ད་འགྲེལ་བཤད་འདྲ་མི་འདྲ་བྱས་ནས། ཨ་ནི་ད་དཔེར་ན་ད་མདོ་སྨད་ཕྱོགས་ཀྱི་ཁ་ནང་ང་ཚོ་ཅིག་གྲོ་ཚང་རྡོ་རྗེ་འཆང་ཟེར་ཡ་དགོན་པ་ཅིག་ཡོད་རེད། དེ་ལྟ་བུ་མཚོན་ན་ད་ཁོ་ཚོ་རྒྱ་གི་ཡིག་ཆ་དེ་རྒྱ་མི་གིས་ད་ག་ནས་ཡིག་ཆ་ག་འདྲ་བཟོས་ཡོད་རེད་ཟེར་ན། ད་དེ་དཔེ་དེ་མིང་རྒྱལ་རབས་ཀྱི་གོང་མ་གི་ཨ་ནི་སྦྱིན་བདག་བྱས་ནས་གོང་མ་གི་བཀའ་ཕབ་ནས། ཨ་ནི་ད་ལྷ་སྡེ་དེ་ཚོ་དཔེ་དེ་སྤྲད་ནས་ཨ་ནི་བཟོས་རྒྱུ་ཡིན་ཟེར། ད་དེ་འདྲ་མང་པོ་ཅིག་བཟོས་འདུག་ད་དེ་འདྲའི་དེ་གང་ལ་ད་ང་ཚོ་གི་མིང་རྒྱལ་རབས་ཀྱི་ནུབ་ཕྱོགས་ཀྱི་རྒྱལ་མཚན་ཁ་དེ་ཅ་ཡུས་ནང་སླེབས་ཡོད་དུས་སྒང་ལ། ད་མཚོ་སྔོན་ཞིང་ཆེན་ནང་ལོགས་ཀྱི་ད་ལྟ་གྲོ་ཚང་ཟེར་ཡ་དེ་ཚོ་ད་དཔེ་དེ་ཕར་ཕྱོགས་ཕར་ཕྱོགས་དཔེ་ཐག་རིང་པོ་རེད། ད་དེ་ཚོ་དཔེ་དེ་ཡིག་ཆ་ཁུངས་མེད་ཡ་དང་རྫུན་མ་ཡིན་པ་དེ་རང་བཞིན་གྱིས་ཐོན་ཡོང་གི་རེད། བྱས་ཙང་། ད་ལྟ་ནུབ་མཐའ་ཟེར་ཡ་དེ་ནུབ་ཕྱོགས་དེ་ག་བ་ཡོད་ན་དེ་གལ་ཆེན་པོ་ཆགས་ཡ་དེ་དེ་རེད། ད་ག་ནང་བཞིན་ད་ལྟ་གོང་ནས་བཤད་ཡ་གི་དེབ་གཞན་དག་དེ་ད་རྒྱལ་སྤྱིའི་རྒྱལ་ཁོངས་ས་ཁྲ་ཟེར་ཡ་དེ་ལྟ་བུ་མཚོན་ན་ཁོང་ངོ་སྤྲོད་བྱེད་དུས་སྒང་ལ་ཅིག་ནུབ་ནས་ཨ་ནི་ཅ་ཡུས་ཡིན་ཟེར་ཡ་དེ་ད་དཔེ་དེ་གསལ་བོ་བཤད་བསྡད་ཡོད་རེད། དེ་འདི་སྒང་ལ་ད་མིང་རྒྱལ་རབས་སྐབས་ཡིན་ན་འདྲ། ཆིན་རྒྱལ་རབས་སྐབས་ཡིན་ན་འདྲ། གང་ལྟར་ཀྱང་མིང་རྒྱལ་ཁབ་དེའི་གི་མངའ་ཁོངས་དེ་ངོ་སྤྲོད་བྱེད་ཡག་དེབ་ནང་ལོགས་ནས་གལ་ཏེ་ཅིག་མཐའ་མཚམས་རྒྱལ་མཚམས་དེ་ཚོ་ཤེས་དགོས་པ་འགྲེལ་བཤད་རྒྱག་དགོས་ཆགས་ཡིན་ན། ཨ་ནི་ཚང་མ་གི་ད་ང་ཚོ་བོད་པ་ལ་ཅིག་བཤད་ཡ་ཡོད་པ། སྟོད་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ཡ་གི་ཅིག་བོད་དབུས་གཙང་རུ་བཞི་ཟེར་ཡ་དེ་འདྲ་གི་ཅིག་ཁ་རྒྱུན་ན་ཡོད་ཡ་ནང་བཞིན་ཁོ་རང་ཚོ་ད་ག་རང་རེད། ད་ཁ་ནས་ཨ་ནི་ཀོ་རི་ཡ་ད་ཁྲའོ་ཞན་དང་། ནུབ་ནས་ཅ་ཡུས། ལྷོ་ནས་རྒྱ་མཚོ་དང་། བྱང་ནས་ཆེ་ཐང་ཆེན་མོ་ཟེར་ཡ་ད་དེ་དཔེ་དེ་གསལ་བོ་རེད། དེ་འདི་སྒང་ལ་ཁོ་རང་ཚོ་གི་ཡིག་ཆ་ཚང་མ་ནང་ལོགས་ནས་ས་བཀྲ་དང་བཅས་པའི་སྒང་ནས་ཨ་ནི་གསལ་བོ་ཆགས་ཡ་དེ། ཨ་ནི་མིང་རྒྱལ་རབས་ཀྱི་ནུབ་ཀྱི་མཐའ་དེ་ཨ་ནི་ད་ལྟ་ག་བ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཅ་ཡུས་ཟེར་ཡ་དེ་ཆགས་བསྡད་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་ནུབ་ཀྱི་མཐའ་མཚམས་དེ་གསལ་བོ་ཅིག་ཆགས་ཀྱི་ཡོད་ཡ་ཅིག་རེད། ད་ཡིན་ན་ཡང་ད་ལྟ་མིང་རྒྱལ་རབས་ཀྱི་ཡིག་ཚང་དེ་ཚོ་ལ་རྩོད་པ་ཡོད་པ་མ་རེད། རྩོད་གཞི་ཡོད་པ་མ་རེད། ད་ཡིན་ན་ཡང་ཆིན་རྒྱལ་རབས་ཀྱི་སྐབས་སུ་དུས་ཚོད་དེ་ཆིན་རྒྱལ་རབས་སྐབས་ཡིན་པ་ཅིག་ཨ་ནི་ཡང་བྲིས་ཡ་དེ་མིང་རྒྱལ་རབས་ཀྱི་ལོ་རྒྱུས་བྲིས་ཡ། ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་གི་དེབ་དེ་ལྟ་བུ་མཚོན་ན་དེབ་རིགས་གཉིས་ཡོད་རེད། གཅིག་དེ་ད་ལྟ་ལན་སི་ཐོང་ཟེར་ཡ་དེ་གི་བྲིས་རྒྱུ་དང་། གཅིག་དེ་ད་ལྟ་ཀྲང་ཐེན་ཡུས་ཟེར་ཡ་དེ་བྲིས་རྒྱུ། ད་ལོ་རྒྱུས་གཅིག་ཡིན་པ་ཅིག་ཨ་ནི་མི་གཉིས་ཀྱི་མིང་བཏོན་ཡོད་རྒྱུ་དེ་རེད། དེ་ནི་གང་ལ་ད་འདི་དཔེར་ན་ཝན་སི་ཐོང་ཟེར་ཁོ་རང་གི་བྲིས་རྒྱུ་དེ་ལྟ་བུ་མཚོན་ན་སྤྱི་ལོ་1689ལོ་ཨ་ནི་པར་སྐྲུན་བྱས་ཚར་རྒྱུ་དེབ་རེད། ད་དེབ་རྗེས་མ་དེ་ཀྲང་ལི་ཐིན་ཟེར་ཡ་དེ་ཁོ་རང་གི་ད་ལྟ་ཝན་སི་ཐོང་གི་དེ་མ་དཔེ་བྱས་ནས་ཨ་ནི་རྗེས་ནས་ཁོ་རང་གི་བྲིས་རྒྱུ་རེད། ད་དེ་གཉིས་ཆ་གི་ནང་ལོགས་ནས་ཨ་ནི་ད་མིང་རྒྱལ་རབས་ཀྱི་ནུབ་ཀྱི་མཐའ་དེ་ག་བ་ཡོད་རེད་ཟེར་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། ད་དཔེར་ན་ཝན་སི་ཐོང་གི་མིང་རྒྱལ་རབས་ཀྱི་མིང་གི་དེབ་ཐེར་ཟེར་ཡ་དེབ་དེའི་ནང་ལོགས་ལ་ཁོ་ག་རེ་བཤད་དགོས་ཟེར་ན། ད་མིང་རྒྱལ་ཁབ་བཙུགས་པའི་འགོ་དེ་ལ་ཨ་ནི་ཤར་ཕྱོགས་ཀྱི་མཐའ་དེ། ཤར་ཕྱོགས་འགོ་བཙུགས་ས་དེ་ཨ་ནི་ཀོ་རི་ཡ་ཡིན། ད་ནུབ་ཕྱོགས་ཐུ་བོ་ལ་ཐུག་ཟེར། ད་དེ་ཚིག་གལ་ཆེན་པོ་ཅིག་འདུག་ག་ཐུག་ཟེར་ཡ་དེ་ད་འབྲེལ་ཡོད་ཡ་གི་སྐད་ཆ་ཞིག་གོ་ར་བ། ས་མཚམས་དེ་འབྲེལ་ཡོད་ཡ། འབྲེལ་ཡོད། ཨ་ནི་དེ་བཤད་ཡོད། ད་ཡིན་ན་ཡང་ད་ལྟ་ཀྲང་ཡུས་ཐིན་ཟེར་ཡ་གི་བྲིས་རྒྱུ་གི་དེབ་དེ་གི་ནང་ལོགས་ན་ཨ་ནི་མིང་རྒྱལ་རབས་ཀྱི་འགོ་ལ་བཙུགས་པའི་སྐབས་སུ་ཐོག་མ་ཨ་ནི་ཤར་ཕྱོགས་ནས་ཨ་ནི་ཀོ་རི་ཡ་དང་། ནུབ་ནས་ཐུ་ཧྥན་བཟང་ཟེར་ཡ་ད་སིམ་ཡ་གི་ཐ་སྙད་དེ་བེད་སྤྱོད་ཡོད། ད་སིམ་ད་དེ་གཉིས་ཁྱད་པར་ཞེ་པོ་འགྲོ་གི་ཡོད། དོན་དག་ལ་ཁ་ནས་གཅིག་དེ་བོད་ཀྱི་ས་མཚམས་ལ་ཐུག་ཟེར་གོ་ར་བ། གཅིག་དེ་ད་བོད་སིམ་ཡོད་ཟེར་གོ་ར། ད་སིམ་ཡོད་ཟེར་ན་ས་མཚམས་དེ་ནས་མ་རེད་བ། ད་བོད་ཚང་མ་ཁོ་ནང་ལ་འཁྱེར་དགོས་ར་བ། ད་དེ་འདྲ་གནད་དོན་གཅིག་ཡོད་རེད། ད་དེ་གནད་དོན་འདི་ལ་རྩོམ་པ་པོ་གིས་ཉམས་ཞིབ་བྱས་ཡོད་སོང་དུས་སྒང་ལ། ད་གནད་འགག་དེ་ཆགས་ས་དེ་ག་བ་ཆགས་ཡོད་རེད་ཟེར་ན། ཨ་ནི་ད་ལྟ་གི་ཝན་སི་ཐོང་ཟེར་ཡ་ཁོ་རང་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཅིག་རེད། ཁོ་རང་གིས་བྲིས་ནས་བྲིས་དུས་སྒང་ལ་ཨ་ནི་ཁོ་དངོས་གནས་ཞིབ་འཇུག་བྱེད་མཁན་ཅིག་རེད། ད་ལྟ་གི་དེབ་ཕྱི་མ་བྲིས་མཁན་དེ་ཨ་ནི་ཆིན་རྒྱལ་རབས་ཀྱི་དཔོན་རིགས་ཅིག་རེད། དཔོན་པོ་ཅིག་རེད། ཆབ་སྲིད་པ་ཅིག་རེད། དེ་དུས་སྒང་ལ་ཁོ་རང་གི་ཚིག་ཡི་གེ་གཅིག་འགྱུར་བ་བཏང་ཡིན་ན་ཡང་ཁྱད་པར་ཞེ་པོ་ཆེན་པོ་ཡོད་རེད། ད་དེའི་སྐོར་དེ་ངོ་སྤྲོད་དེ་འདྲ་རེད། དེ་དུས་སྒང་ལ་ད་ག་རེ་ཟེར་དགོས་རེད། མིང་རྒྱལ་རབས་ཀྱི་སྐབས་ཀྱི་མིང་རྒྱལ་རབས་ཁོ་རང་གི་ཡིག་ཚང་ནས་དཔེ་གསལ་བོ་རེད། ད་ཆིན་རྒྱལ་རབས་སྐབས་ཀྱི་དཔེར་ན་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ལོགས་ནས་ད་ཁོ་རེད། ཡིན་ན་ཡང་ད་དེབ་གཉིས་ཆ་གི་མ་འདྲ་ཡ་དེ། གཅིག་དེ་ཐུ་བོ་གི་ས་མཚམས་ལ་ཐུག་ཟེར་ཡ་དང་། གཅིག་གིས་ ཨ་ནི་ཐུ་ཧྥན་ཟེར་ཡ་གི་དེ་སིམ་ཟེར་ཡ་དེ་གི་ཐ་སྙད་དེ་ཐོན། ད་རྩོམ་པ་པོ་དེ་ཞིབ་འཇུག་བྱས་ཡོང་དུས་སྒང་ལ་དེ་ན་ད་ལྟ་གི་ད་ཀྲང་ཡུས་ཐེན་ཟེར་ཡ་ཁོ་རང་གི་བྲིས་རྒྱུ་གི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་ནང་གི་ཐུ་ཧྥན་ཟེར་ཡ་དེ་ག་བ་ཡོད་ཟེར་ཡང་ཁོ་རང་གི་མ་ཞིབ་འཇུག་བྱས་སོང་དུས་སྒང་ལ། ད་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཁོ་རང་གི་སྐབས་དེའི་གི་བམ་པོ་330་ཐམ་པ་དང་331་གི་ནང་ལོགས་ལ་ཅིག་བྲིས་ཡོད་རེད། ད་དེའི་བཤད་དུས་སྒང་ལ་ཁོ་རང་གི་ཐ་སྙད་ག་རེ་ཚིག་ག་འདྲ་ཅིག་ཡོད་ན་ཡོན་རྒྱལ་རབས་སྐབས་སུ། ད་ལྟ་རྒྱ་ཡིག་ནང་ཧི་ཀྲི་ཟེར་ཡ་ས་ཆ་དེ་ལ་ཨ་ནི་ཐུ་ཧྥན་ཞོན་ཝེ་སི་ཟེར་ཡ་ལས་ཁུངས་ཅིག་བཙུགས་ཡོད་ཟེར། ད་དེའི་གི་མངའ་ཁོངས་དེ་ད་ལྟ་ཐའོ་མིང་ལི་ཡ་ཟེར་ཡ་གི་ཨ་ནི་དྲུག་ས་ཁུལ་དེ་ཚོ་ཚུད་ཀྱི་ཡོད་ཟེར་ཡ་དེ་རེད། དེ་ནི་གང་ལ་ད་འདིའི་གི་ཐུ་ཧྥན་ཟེར་ཡ་དེ་བོད་མ་ཡིན་པ་དེ་ཡང་ཅིག་མཚོན་གྱི་ཡོད་རེད། ག་འདྲ་ཅིག་ཡིན་ན་ད་ལྟ་གི་ད་ལྟ་ཐའོ་ཟེར་ཡ་དང་མིང་ཟེར་ཡ་དང་ལི་ཟེར་ཡ་དང་ཡ་ཟེར་ཡ་གི་ས་ཁུལ་དེ་ཚོ་ག་བ་འཁེལ་ཡོད་རེད་ཟེར་ན། དེ་ཧྲན་ཞི་ཞིང་ཆེན་གྱི་ནུབ་ཕྱོགས་ཀྱི་མཐའ་དེ་འཁེལ་ཡོད་པ་མ་གཏོགས་དེ་བོད་ཀྱི་ས་ཆ་ཚང་མ་ཚུད་ཀྱི་ཡོད་ཡ་དང་བོད་ཚང་མ་ཡིན་ཡ་ཐུག་གི་ཡོད། ད་ཡིན་ན་དེབ་འདི་གི་ང་ཚོ་གི་ཞི་ཧྥན་ཐུ་ཧྥན་ཟེར་ཡ་ས་ཆ་དེ་ཉེ་ཡིན་ན། ད་དེའི་ཐུག་ས་དེ་སི་ཁྲོན་གྱི་མཐའ་ཡིན་ཟེར་ན་ཡང་འགྲིག་ད་ཧྲན་ཞི་གི་མཐའ་ཡིན་ཟེར་ན་འགྲིག་འདུག་མཐའ་མཚམས་དེ་འཁེལ་གྱི་ཡོད་རེད། དེ་འདི་གང་ལ་ད་ལྟ་གི་ད་མིང་གི་དེབ་ཐེར་ཟེར་ཡ་གི་ཨ་ནི་མིང་ཧྲི་ཟེར་ཡ་དེའི་ནང་ལོགས་གི་ད་ལྟ་ཐུ་ཧྥན་ཟེར་ཡ་དེ་ས་ཆ་དེ་ག་བ་ཡོད་ན་གཏན་གྱི་འཁེལ་རེད། ད་དེ་ནས་ཡང་ད་ག་རང་དེབ་དེའི་ནང་ལོགས་ལ་ག་རེ་ཅིག་ཐོན་ཡོད་ན་ཡང་མ་འདྲ་ཅིག་ཡོད། ལེ་ཚན་གཞན་དག་ཅིག་གི་ནང་ལོགས་ལ་ཨ་ནི་མཛེ་ནད་ཟེར་ཡ་སྡེ་ཚན་ནང་ལོགས་ལ་མཛེ་ནད་14་ཟེར་ཡ་དེའི་ནང་ན། ད་ལྟ་ཏིང་ཡུས་ཟེར་མི་གཅིག་གི་ལོ་རྒྱུས་བྲིས་ཡོང་དུས་སྒང་ལ་ད་ཁོ་ཡང་བོད་ད་ལྟ་ཐུ་ཧྥན་ཟེར་ཡ་དེ་སྐོར་མང་པོ་ཅིག་གླེང་ཡོད་རེད། ད་དཔེར་ན་ཐུ་ཧྥན་ཟེར་ཡ་དེ་ཁྲོན་དང་བོད་ཀྱི་ས་ཆ་ནས་ཨ་ནི་དཀའ་ངལ་བཟོས་ནས་ཨ་ནི་ཅིག་ཨ་ནི་དམག་བརྒྱབ་ནས་ཨ་ནི་ཁོ་རང་ཚོ་བྲོས་ནས་ད་ལྟ་ཁུན་ལུན་རི་རྒྱུད་ཀྱི་དེ་ལ་བྲོས་སོང་བ་ཟེར་དེ་འདྲ་ཅིག་བྲིས་ཡ་དང་ཨ་ནི་ད་དཔེ་དེ་དམག་མི་འབུམ་ཁྲི་ཁ་ཤས་བསད་ཡ་ཡིན། ཨ་ནི་རྟ་ནོར་ལུག་གསུམ་དེ་འདྲ་ཁྲི་ཁ་ཤས་རག་སོང་ཟེར་ཡ་གཅིག་དང་། ད་ག་ནང་བཞིན་ད་ལྟ་ད་ཡང་དེའི་ནང་ལོགས་ལ་འགལ་བ་དེ་འདྲ་བྱུང་ཡོད་རེད། དཔེར་ན་ཐུ་བོ་ཟེར་ཡ་གི་ས་ཆ་དེ་ཚོ་གི་མི་དེ་ཚོ་གིས་ཨ་ནི་ད་ལྟ་གི་དབུས་གཙང་ཟེར་ཡ་གི་ས་ཆ་དེ་གི་ད་ཚང་མ་བོད་པ་རེད། ད་ཡིན་རྒྱུ་དབུས་གཙང་ཟེར་ཡ་གི་ས་ཆ་དེ་ནས་ཡོང་རྒྱུ་གཏན་འབེབས་བྱས་ཡོང་མཁན་དེ་ཚོ་འཕྲོག་བཅོམ་བྱས་ཡ་རེད། འཕྲོག་བཅོམ་བྱས་ཡིན་ཙང་ད་ལྟ་གི་ད་ཏིང་ཡུས་ཟེར་ཡ་མི་དེ་གི་དཔེ་དེ་དམག་བྱས་ནས་ད་སོང་ནས་ཁོ་རང་ཚོ་དཔེ་དེ་ཁུན་ལུན་རི་རྒྱུད་ནས་རྩ་མེད་བཟོས་ནས་ཨ་ནི་ཕོ་མོ་འཛིན་བཟུང་བྱས་ཡ་མི་ཁྲི་གཅིག་འཛིན་བཟུང་བྱས་ཡ་ཡིན། ད་ཅིག་ལུག་དང་ད་ཅིག་ནོར་ལུག་དེ་འདྲ་འབུམ་གཅིག་དང་ཁྲི་གསུམ་རག་ཡིན་ཟེར་དེ་འདྲ་ཅིག་བྲིས་ཡོད། ད་དེ་བྲིས་ཡོང་དུས་སྒང་ལ་དེ་ན་ད་འགལ་བ་འདྲ་བོ་ཆགས་པ་རེད། ད་ལྟ་ཐུ་བོ་ཟེར་ཡ་ས་ཆ་གཅིག་ཡང་ཐོན་དགོས་པ་རེད། ཐུ་ཧྥན་ཟེར་ཡ་དེབ་གཅིག་གི་ནང་ཐུ་ཧྥན་ཟེར་ཡ་ས་ཆ་ཞིག་ཐོན་དགོས་པ་རེད། དེའི་ནང་ལ་དབུས་གཙང་ཟེར་ཡ་ད་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་སྟངས་ན་དབུས་གཙང་ཟེར་ཡ་དེ་དབུས་གཙང་ཡིན་ཟེར་གི་རེད་བ། ད་དབུས་གཙང་གི་གཏན་འབེབས་བྱེད་མཁན་ཐུ་བོ་ལ་ཡོང་ནས་ཐུ་བོ་གི་ལམ་ཁ་ནས་བྱོན་ཟེར་ན་ད་དེ་ཚོ་དཔེ་འགལ་བ་རེད། ད་ཐུ་བོ་ཟེར་ན་སྤྱིར་བཏང་བོད་ཡོངས་ཀྱི་མིང་གཅིག་རེད་བ། ད་དེའི་ནང་ལོགས་ནས་ཨ་ནི་འགལ་བ་དེ་འདྲ་བྱུང་ཡོད་ཡ་དེ་རེད། དེ་འདིའི་སྒང་ལ་ཨ་ནི་ཁོ་རང་གི་ད་ལྟ་གི་ཐུ་བོ་ཐུ་ཧྥན་དང་དབུས་གཙང་ཟེར་ཡ་དེ་ཚོ་ཅིག་རྒྱལ་ཁབ་མ་འདྲ་མ་འདྲ་གི་ངོ་ལ་བྲིས་ཡོད་ཡ་གི་དེ་ཐོན་དགོས། དེ་འདིའི་སྒང་ལ་ད་འདི་འགལ་བ་ཡོད་ཡ་དང་ད་དོན་དམ་པའི་ལྟ་ཡི་སོང་དུས་སྒང་ལ་ཐུ་ཧྥན་ཟེར་ཡ་འདི་གི་ཨ་ནི་སི་ཁྲོན་དང་ཧྲན་ཞི་གི་ཞིང་ཆེན་གི་མཐའ་ན་ཡོད་ཡ་གི་ཨ་ནི་ས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཡ་ལ་སོགས་པ་ད་དེ་འདྲ་བྱས་ནས་ཡོང་དུས་གང་ལྟར་ཀྱང་། ད་རིང་འདིའི་ནང་ལོགས་ནས་ད་གསལ་བོ་ཆགས་ཡ་དེ་ཨ་ནི་མིང་རྒྱལ་རབས་ཀྱི་ནུབ་ཕྱོགས་ཀྱི་མཐའ་དེ་ཨ་ནི་ད་ལྟ་བྱ་ཡུལ་ཟེར་ཡ་དེ་ཡོད་ཡ་དང་། ཨ་ནི་ད་ག་ནང་བཞིན་ད་ལྟ་བོད་དང་འབྲེལ་བ་བྱེད་ཡ་བོད་ཀྱི་ས་མཚམས་དེ་ཡང་ད་ག་རང་བྱ་ཡུལ་དེ་ལ་ཆགས་ཡོད་ཡ་དེ་ད་གསལ་བོ་ཆགས་ཀྱི་ཡོད་ཡ་གི་གནས་སྟངས་འདྲ་བོ་ཅིག་རེད་ལ། ལོ་ལོ་ད་ད་ལྟ་ང་རང་ཚོས་གསུངས་པ་རེད། ད་ས་བཀྲ་རེད། དེ་ནས་སྤྱི་བཏང་གི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད་ནང་ལ་ཡ་ད་གང་ཅི་ཚིག་ཚིག་གི་ད་ཁྱད་པར་འགྲོ་གི་ཡོད་རེད། ད་ང་རང་གསུངས་རེད། ཚིག་ཐུ་ཡ་དང་ཚིག་ཟུང་ཟེར་བ། ད་སྤྱི་བཏང་མཚམས་འདི་ལ་ཡ། རྒྱ་ཆེའི་གསན་གཟིགས་རྣམས་ཀྱི་ནང་ནས་ང་ཚོ་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་ནི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་སྐོར་ལ་ཡ་སྤེན་ནང་བཅའ་བཞུགས་ཨ་ནི་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་སངས་རྒྱས་སྐྱབས་ལགས་མུ་མཐུད་ལ་སྤྱི་བཏང་ད་ལྟའི་སྤྱི་བཏང་གི་དྲི་བ་གོང་གི་དྲི་བ་དེ་དང་འབྲེལ་བ་ཡོད་ཐོག་ནས་ངས་ཞུ་ཡས་ལ་ཡ་ད་གང་ཅི་མིང་གཅིག་གི་བཙན་རྒྱལ་གྱི་རྗེས་ལ་བྱུང་བའི་གི་ཆིང་རྒྱལ་རབས་སྐབས་ཀྱི་ལ་བྲིས་པའི་གི་ལོ་རྒྱུས་ནང་ལ་ཡ་ ཅིག་གི་མིང་རྒྱལ་རབས་སྐབས་ལ་ཡ་ཁོང་ཚོས་ཀྱི་ཅིག་བོད་ཀྱི་ད་གང་ཅི་མིང་རྒྱལ་རབས་ནུབ་མཐའ་ཟེར་གི་དེ་ཁོང་ཚོས་ག་འདྲ་ཅིག་ངོས་འཛིན་བྱས་ཡོད་རེད་ཆིང་རྒྱལ་རབས་སྐབས་ལ། རེད་ལ། ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། ཆིང་གི་མཁས་པ་གི་བྲིས་རྒྱུ་དེ་ཚོ་ལྟ་ཡོང་དུས་ལ་ད་ཝན་སྟོང་ཟེར་བ་ཁོ་རང་གི་བྲིས་རྒྱུ་དེ་རེད་ན་ཏན་ཏན་དྲང་མོ་བྲིས་ཡོད་རེད། དྲང་བདེན་གྱི་ག་ཅེ་ན་ནུབ་ཀྱི་མཐའ་ནས་ཨ་ནི་བོད་ལ་ཐུག་ཅིག་བོད་ལ་ཐུག་ཅིག་ད་བོད་ལ་ས་འབྲེལ་བྱས་འདུག་བ་དེ་ད་དངོས་ཡོད་གནས་ཚུལ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་གཅིག་རེད། ད་ཡིན་ན་ཡང་། ད་ལྟ་ཀྲང་གིས་བྲིས་རྒྱུ་གི་ད་ལྟ་མིང་གི་དེབ་ཐེར་ཟེར་ཡ་དེ་ལྟ་བུ་མཚོན་ན། ཁོ་རང་གི་ཐུ་ཧྥན་ཟེར་ཡ་ཅིག་ཟེར་ཨ་ནི་དེའི་བཟང་ཡང་ན་དེའི་སིམ་དེའི་ཇུས་ཟེར་ཡ་གི་ཐ་སྙད་དེ་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད། ད་དེ་ཡིན་དུས་སྒང་ལ། དེ་གི་དོན་དག་དེ་དཔེ་དེ་ལོགས་པ་ཆགས་འདུག་རེད། ག་རེ་ཡིན་ན། བོད་ཁོ་རང་ཚོ་སིམ་ཡོད་ཡ་གི་རྣམ་པ་ཅིག་བསྟན་དགོས་པ་རེད། ད་སིམ་པ་དང་ཐུག་པ་གཉིས་ད་དཔེ་དེ་ཁ་ཁ་རེད་བ། ཡིན་དུས་སྒང་ལ། ད་འདི་ནས་ལྟ་ཡི་སོང་དུས་སྒང་ལ། སྤྱིར་བཏང་། ཆིང་དུས་སྐབས་ཀྱི་མཁས་པ་དེ་ཚོ་གི་མཁས་པ་གི་བྲིས་རྒྱུ་དང་ཨ་ནི་ད་གཞུང་འབྲེལ་གྱི་ཆབ་སྲིད་ཀྱི་མི་སྣ་དེ་ཚོའི་བྲིས་རྒྱུ་སྒང་ནས་ལྟ་ཡི་སོང་དུས་སྒང་ལ། ཁོ་ཚོས་ཅིག་ད་བཟོ་བཅོས་བརྒྱབ་ནས་ཡིག་འབྲུ་གཅིག་གཉིས་ཅིག་གནད་འགག་གི་ཡིག་འབྲུ་དེ་ཚོ་བཟོ་བཅོས་བརྒྱབ་ཡོད་རེད། ད་དོན་དམ་པའི་ཨ་ནི་ཁོ་རང་དེབ་དེ་ག་རང་ནང་ལོགས་ཀྱི་ལེ་ཚན་གཞན་དག་ནང་ནས་ཕར་ཁུངས་ཐུག་ཡོང་དུས་སྒང་ལ་ཁོ་རང་གི་ཐུ་ཧྥན་ཟེར་ཡ་ངོས་འཛིན་ས་དེ་ཧྲན་ཞི་དང་སི་ཁྲོན་གྱི་མཐའ་ན་ཡོད་ཡ་གི་ཨ་ནི་བོད་པ་དེ་ཚོ་ངོས་འཛིན་དགོས་པ་མ་གཏོགས་བོད་ཡོངས་སུ་རྫོགས་པ་ཨ་ནི་ངོས་འཛིན་བྱེད་ཀྱི་མེད་ཡ་དེ་གསལ་བོ་འདྲ་བོ་ཆགས་ཡོད་རེད། དེ་འདི་སྒང་ལ་ད་ཆིང་རྒྱལ་རབས་སྐབས་སུ་བྲིས་རྒྱུ་གི་མིང་གི་ལོ་རྒྱུས་ནང་ཡིན་ན་ཡང་འབབ་ས་དེ་ཨ་ནི་མིང་རྒྱལ་རབས་ཀྱི་ནུབ་ཕྱོགས་ཀྱི་མཐའ་མཚམས་དེ་ག་རང་ད་ལྟ་ཅ་ཡུས་དང་ཧྲན་ཞི་དང་སི་ཁྲོན་གྱི་མཐའ་དེ་འཁེལ་ཡོད་ཡ་དེ་གསལ་བོ་རེད། དེ་གི་ཨ་ནི་ད་ཆིང་རྒྱལ་རབས་ཀྱི་མཁས་པ་གིས་བྲིས་ཡིན་པ་འདྲ། ཨ་ནི་གཞུང་གིས་བྲིས་རྒྱུ་ཡིན་ན་ལོ་རྒྱུས་གང་ནང་ལྟ་ཡི་སོང་དུས་སྒང་ལ། ཁོ་ཚོ་ཚང་མ་གི་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་དེ་གསལ་བོ་ཆགས་ཡོད་རེད། ག་རེ་གསལ་བོ་ཆགས་ཡོད་རེད་ཟེར་ན། མིང་རྒྱལ་རབས་དང་བོད་གཉིས་ས་མཚམས་ཀྱི་འབྲེལ་བ་ཡོད་ཡ་གང་ཞིག་ལ་ཨ་ནི་བོད་དེ་ཕྱིའི་རྒྱལ་ཁབ་ཅིག་ཡིན་པ་མ་གཏོགས་མིང་རྒྱལ་རབས་མངའ་ཁོངས་ནང་མེད་ཡ་དེ་གསལ་བོ་ཆགས་འདུག་ལ། ད་ཅིག་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་ད་ལྟ་ང་ཚོས་གླེང་མོལ་ཞུས་པའི་ཐོག་ད་མཐའ་སྡོམ་གྱི་ངས་ང་རང་ཚོ་ལ་ཡ་དྲི་བ་ཅིག་ཞུ་ཡ་དེ་ལ་ཡ་ད་གོང་དུ་ངོ་སྤྲོད་གནང་བའི་གི་བརྗོད་བྱ་ཚང་མའི་གི་ད་སྤྱི་སྡོམ་རེད། མཇུག་སྡོམ་འདི་ད་ཅིག་ག་རེ་ཞིག་གོ་དགོས་རེད་ལོ། རེད་ལ། ད་ལྟ་ལེའུ་འདིའི་ང་ཚོས་དོན་ཚན་གཉིས་ཀྱི་ངོ་སྤྲོད་བྱས་པ་རེད། ད་འདི་གཉིས་ཆ་ཕྱོགས་སྡོམ་བྱས་ཡོང་དུས་སྒང་ལ་ཨ་ནི་ད་དེ་རེད། གཅིག་དེ་ཨ་ནི་ད་ལེ་ཚན་སྔོན་མ་ནང་ངོ་སྤྲོད་བྱས་ཡ་དེ་རེད། ཨ་ནི་ད་ལྟ་གི་ད་མིང་རྒྱལ་རབས་ཀྱི་ཡིག་ཚང་ནང་ཐོན་ཡ་གི་བོད་ལ་བེད་སྤྱོད་བྱས་ཡ་ཐ་སྙད་མང་པོ་བྱས་པ་རེད། ཤི་པན། ཐུ་བྷོད། ཨ་ནི་དབུས་གཙང་ཟེར་ཡ་ཐ་སྙད་མང་པོ་བྱས་པ་རེད། དེ་ཚོ་ག་བ་ཡོད་རེད་ཟེར་ཡ་དེ་ངོས་འཛིན་བྱས་ཡ་རེད། ཚན་པ་དང་པོ་ནང་ལ། ད་ད་རིང་འདི་ནང་ལ་དེ་ཚང་མ་ངོས་འཛིན་བྱས་གསལ་བོ་ཆགས་ཡིན་པའི་རྗེས་སུ། ད་དེ་ན་མིང་རྒྱལ་ཁབ་ཁོ་རང་གི་ནུབ་ཀྱི་མཐའ་དེ་ག་བ་འདུག་ཟེར་ད་དེ་ངོས་འཛིན་བྱས་ཡ་རེད་བ། དེ་ངོས་འཛིན་བྱས་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཡ་དེ་དོན་ཚན་དང་པོ་དང་དེའི་ནང་ལོགས་ནས། མིང་རྒྱལ་རབས་ཀྱི་ཡིག་ཚང་དང་ཆིང་རྒྱལ་རབས་ཀྱི་ཡིག་ཚང་ག་བ་ཡིན་ན་ཡང་། གཏན་འཁེལ་ཡ་དེ་བོད་ནི་ཕྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་གཞན་དག་དེ་ཨ་ནི་བོད་ཟེར་ཡ་གི་ཐ་སྙད་ཡང་གཅིག་གྱུར་མེད་ཡ། བོད་ཟེར་ཡ་ས་ཆ་ངོས་འཛིན་དེ་དགོངས་དག་བོད་ཟེར་ཡ་གི་ས་ཆ་ངོས་འཛིན་བྱེད་ཡ་གི་ས་ཆ་དེ་ཁོ་ཚོ་གཏན་འཁེལ་མེད་པ། གང་བྱུང་མང་བྱུང་བྲིས་ཡོད་ཡ། དཔེ་མཚམས་མཚམས་པ་བོད་དེ་རྒྱ་མཚོའི་ནང་ན་ཡོད་ཡ་འདྲ་བོ་བྲིས་ཡོད་ཡ། དེ་འདྲ་གི་ཨ་ནི་མ་འདྲ་བའི་མང་པོ་ཅིག་ཐོན་ཡོད་རེད། ཡིན་ན་ཡང་། གསལ་བོ་ཆགས་ཡ་དེ་བོད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ་དེ་ཕལ་ཆེར་གསལ་བོ་ཆགས་ཡོད་རེད། ད་ད་རིང་ང་ནི་ངོ་སྤྲོད་བྱེད་ཡ་དེའི་ནང་ལོགས་ནས་ཨ་ནི་ད་མིང་རྒྱལ་རབས་ཀྱི་ནུབ་ཀྱི་མཐའ་མཚམས་དེ་ག་བ་ཡོད་རེད་དེ་མིང་རྒྱལ་རབས་ཀྱི་ཡིག་ཚང་ཚང་མ་ནས་གཅིག་གྱུར་རེད། དེ་ནས་ཆིང་རྒྱལ་རབས་སྐབས་བྲིས་རྒྱུ་གི་མཁས་པ་དེ་ཚོ་གི་མཐའ་མཇུག་གི་འབབ་ས་དེ་ད་ག་རང་རེད། བོད་དང་མིང་རྒྱལ་རབས་གཉིས་ས་མཚམས་ཀྱི་འབྲེལ་བ་ཡོད་ཡ། ས་མཚམས་ཀྱི་འབྲེལ་བ་ཡོད་ས་དེ་ཡང་ཧྲན་ཞི་ཞིང་ཆེན་དང་སི་ཁྲོན་ཞིང་ཆེན། ཡང་ན་ཅ་ཡུས། ད་ཐུག་ས་ད་ག་རང་ཐུག་གི་ཡོད་ཡ། དེ་གསལ་བོ་ཆགས་ཡ་རེད། ད་དེ་ཡིན་དུས་སྒང་ལ་མཁས་པ་ཁོ་རང་གིས་ཞིབ་འཇུག་བྱས་དེ་ཚོ་གསལ་བོ་ཆགས་ཡོང་དུས་སྒང་ལ། ད་དེ་ད་རེས་ཀྱི་དང་ད་ངོ་མ་གི་ལེ་ཚན་གྱི་མཇུག་དོན་འདྲ་བོ་རེད། དགོངས་དག་ད་མཇུག་དོན་དེ་དྲི་བའི་འདི་སྒང་ལ་ད་དཔེ་དེ་ཡང་རྩོད་པ་རྒྱག་མཁན་དེ་ཚོ་དེ་འདྲ་རྩོད་པ་རྒྱག་རེད་མ་རེད་ཟེར། ད་ས་མཚམས་དེ་བྲིས་མཁན་དེ་ཚོ་མཁས་པ་ཚོ་རེད་བ་ཟེར། མཁས་པ་ཚོ་བྲིས་དུས་སྒང་ལ་གཅིག་བྱས་ན་ནོར་སྲིད་ཀྱི་རེད། གཅིག་བྱས་ན་མཁས་པ་དེ་ཚོ་གཟབ་གཟབ་བྱེད་ཀྱི་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་ཨ་ནི་ཁོ་ཚོ་བྲིས་རྒྱུ་རེད། ད་དེ་ཚོ་ཚང་མ་སྤྱི་ཚོགས་རྙིང་པ་གི་ད་ག་རེ་ཟེར་དགོས་རེད། རུལ་སུངས་ལ་འགྱུར་རྒྱུ་གི་ཨ་ནི་དེ་ཚོ་གི་དེ་འདྲ་བྲིས་རྒྱུ་རེད། དེ་མ་ཚད་པའི་ད་ང་ཚོ་གི་ག་རེ་ཡོད་རེད་ཟེར་ན། བོད་དེ་མིང་རྒྱལ་རབས་མངའ་ཁོངས་ཡིན་པ་དེ་དང་ཨ་ནི་མིང་རྒྱལ་རབས་ལ་བོད་ཀྱི་བདག་དབང་ཡོད་དེ་ག་ནས་མཚོན་གི་རེད་ཟེར་ན། ཨ་ནི་ མིང་རྒྱལ་རབས་སྐབས་སུ་ཨ་ནི་བོད་པ་གི་དཔོན་རིགས་དང་བོད་པ་གི་བླ་མ་དང་མང་པོ་ཅིག་ལ་ང་ཚོ་ཆོ་ལོ་སྤྲད་ཡོད་རེད། ད་ཆོ་ལོ་ཟེར་ན་འདྲ། གོ་གནས་ཟེར་ན་འདྲ། ཨ་ནི་ག་རེ་འཇའ་ས་ཟེར་ན་འདྲ། ད་ཐ་སྙད་མང་པོ་ཅིག་སྤེལ་དགོས། ད་ཁ་སང་དེ་རིང་གི་ཚིག་བཤད་ན། མིང་རྒྱལ་རབས་ཀྱི་ཁྱོད་རང་ཚོ་བོད་པ་གི་ད་ཆོས་ལུགས་མི་སྣ་ཡིན་ན་འདྲ། ས་གནས་ཀྱི་དཔོན་རིགས་དེ་ཚོ་ལ་ང་ཚོ་གོ་གནས་སྤྲད་ཡོད་རེད་ད། ད་ང་ཚོ་གོ་གནས་སྤྲད་ཡ་ཡིན་ན་ཁྱོད་རང་ཚོ་ང་ཚོ་མངའ་ཁོངས་ཡིན་པ་ད་གཞི་བཞག་རེད་ཟེར། དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ད་དེ་འདྲ་རྩོད་པ་རྒྱག་ཡ་ཡིན་ན་ཨ་ནི་གཤམ་གྱི་ད་འདིའི་རྗེས་མ་གི་ལེའུ་ནང་ལོགས་ནས་ད་ང་ཚོ་གི་དེའི་སྐོར་ལ་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་དེ་རེད་ལ། ད་ཡིན་ན་ད་ལྟ་ཅིག་གི་རྩ་བའི་ད་ལྟ་ང་རང་གསུངས་སོང་བ་ལ། ད་ལེའུ་རྗེས་མ་ལ་ང་ཚོ་སྤྱི་བཏང་གི་བཀའ་མོལ་གནང་ཡ་དང་ངོ་སྤྲོད་གནང་གི་རེད་བ་ལོ། དེ་ནས་ད་ལྟ་མཚམས་འདི་ལ་ཡ་སྤྱི་བཏང་གི་ད་གསན་མཁན་རྣམ་པ་ཚོ་ལ་ཡ་ད་འབྲེལ་བ་དང་ངས་ང་ཚོ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ལྟ་གོང་དུ་བཀའ་མོལ་བྱུང་བ་རེད། ད་ཅིག་གི་རྒྱ་ནག་དམར་ཤོག་ཚོགས་པའི་གི་ཡིན་ནའི་སྤྱི་བཏང་གི་མིང་རྒྱལ་རབས་སྐབས་དང་ཆིང་རྒྱལ་རབས་སྐབས་བྲིས་པ་ཡིག་ཆ་མང་པོ་ཅིག་ལ་ཁོང་ཚོས་གི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ད་ང་རང་གསུངས་པ་རེད་བ་ལོ། དེ་སོང་ཙང་ད་ལྟའི་སྤྱི་བཏང་གི་མིང་རྒྱལ་རབས་སྐབས་ཀྱི་ནུབ་མཐའ་ཟེར་ཡ་གི་ད་ལྟ་ཁོང་ཚོས་ཀྱི་ཐག་གཅོད་ཡ་འདི་ཐོག་ལ་ཡ་རྒྱ་ནག་དམར་ཤོག་ཚོགས་པའི་ཁོང་ཚོས་ཀྱི་ད་མཁས་པ་ཡིན་ནའི་རེད། ཁོང་ཚོའི་ངོས་ནས་ཅིག་བསམ་ཚུལ་དང་ཁོང་ཚོས་ག་རེ་བཤད་ཀྱི་ཡོད་ན་ལོ། ད་དེ་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་སྟངས་དེ་ག་རེ། ཁོ་ཚོས་ཐ་སྙད་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ན། མིང་རྒྱལ་རབས་སྐབས་ཀྱི་དབུས་གཙང་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད། ཐ་སྙད་དེ་ལ་འགྲེལ་བཤད་ག་རེ་བྱེད་ཀྱི་ཡོད་རེད་ན། དེ་དབུས་གཙང་ཟེར་ཡ། དབུས་གཙང་ཟེར་ཡ་དེ་ཡིན། ད་དབུས་གཙང་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་དང་ཨ་ནི་འཁྲིས་ན་ཡོད་མངའ་ཁོངས་ཡིན། དེ་འདྲ་གི་ཐ་སྙད་ཅིག་ཡོད་ཙང་ཨ་ནི་ད་དེ་དང་དབུས་གཙང་ཟེར་ཡ། དབུས་གཙང་ཟེར་ཡ་གི་ཐ་སྙད་དེ་དང་འབྲེལ་ནས་ཨ་ནི་ལས་ཁུངས་ཅིག་ཡོད་ཡ་དེ་འདྲ་མིང་ཐོན་ཡོང་གི་རེད། ད་དེ་ཐོན་ཡོང་དུས་སྒང་ལ་ད་དབུས་གཙང་ལ་དབང་སྒྱུར་བྱེད་ཀྱི་ཡོད། དེ་འདི་སྒང་ལ་ད་བོད་ཆ་ཚང་ཕེབས་ཏེ་མིང་རྒྱལ་རབས་མངའ་ཁོངས་ཡིན་ཟེར་འགྲེལ་བཤད་བྱེད་ཀྱི་ཡོད། དེ་མ་ཚད་ད་ཁ་སང་དེ་རིང་ཡིན་ན་དཔེ་ད་ལོ་རྒྱུས་ལ་བཟོ་བཅོས་བྱེད་རྒྱུ་དེ་འདྲ་མང་པོ་ཡོད། ཁ་སང་ཁ་ཉིན་མ་ངས་བརྙན་འཕྲིན་ནང་ནས་མཐོང་ཡ་ལ། ད་ལྟ་ད་མདོ་སྨད་ཀྱི་ཕྱོགས་རེད། མཚོ་སྔོན་ཞིང་ཆེན་གྱི་ད་རྫོང་གཅིག་ལ་ཨ་ནི་ངོ་མ་གི་ད་ལྟ་ལྕགས་རི་རྙིང་པ་དེ་འདྲ། མཁར་རྙིང་པ་དེ་འདྲ་གི་ཅིག་རྙེད་འདུག་ད་ཁོ་རང་ཚོས་དེ་བཤད་ཡ་ལ་དེ་དཔེ་དེ་མིང་རྒྱལ་རབས་སྐབས་ཀྱི་རེད། ད་དེ་དེ་འདྲ་ལ་གོ། ད་ད་ག་ནང་བཞིན་ང་ཚོ་ད་ཅིག་བོད་མདོ་སྨད་ཕྱོགས་ཀྱི་དགོན་པ་དེ་ཚོ་ལ་དཔེ་དེ་མིང་རྒྱལ་རབས་ཀྱི་ཨ་ནི་གསོལ་རས་གནང་བ་རེད་ཟེར་ཡ་དེ་འདྲ་བོ་ཅིག་ཕྱག་ཡིག་གནང་བ་རེད་ཟེར་ཡ་ད་མང་པོ་ཅིག་བཤད་བསྡད་ཡོད། ད་དེ་ཚོ་མིང་རྒྱལ་རབས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ཡ་དང་དེ་ཚོ་རྩ་བ་ཉིད་ནས་མཚོན་ཐུབ་ཀྱི་མེད་ཡ། ཁོ་རང་གི་ད་ལྟ་ང་ཚོ་ངོ་སྤྲོད་བྱེད་ཡ་ནང་བཞིན་དཔེ་དེ་ས་མཚམས་དང་ཨ་ནི་ཁོ་རང་གི་ཅིག་ངོས་འཛིན་ད་དཔེ་ད་ན་རྒྱལ་ཁབ་རྒྱལ་པོ་གཅིག་གི་སོ་སོ་གི་མངའ་ཁོངས་ག་རེ་ཡིན་པ་ད་ཧ་གོ་དགོས་རེད་བ་ད། སོ་སོ་གི་གཞུང་གཅིག་གི་སོ་སོ་གི་མངའ་ཁོངས་ཀྱི་ཆེ་ཆུང་དང་སོ་སོ་གི་ས་མཚམས་དེ་ག་བ་ཡོད་ད་ཧ་མ་གོ་བ་རེད་ཟེར་ན་ད་གད་མོ་ཤོར་ཡ་གི་སྒྲུང་རེད་བ། དེ་འདི་སྒང་ལ་ད་ཅིག་མིང་རྒྱལ་རབས་སྐབས་སུ་བོད་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་མིང་གི་འགྲེལ་བཤད་ཀྱི་སྐོར་རེད། ད་མིང་རྒྱལ་རབས་ཀྱི་སྐབས་སུ་བོད་མིང་རྒྱལ་རབས་མངའ་ཁོངས་རེད་ཟེར་ཡ་དེ་སྤྱི་ལོ་1949གི་རྗེས་ཀྱི་རྒྱ་ནག་དམར་ཤོག་གི་འགྲེལ་བཤད་ཀྱི་སྐོར་རེད། ད་དེ་རྦད་དེ་བསམ་བློ་རང་བཏང་ཡིན་ན། མིང་རྒྱལ་རབས་ཀྱི་མིང་གི་མིང་རྒྱལ་རབས་མངའ་ཁོངས་ཤིག་རེད། ལོ་བརྒྱ་ཕྲག་མང་པོའི་རྗེས་ཀྱི་རྒྱ་ནག་དམར་ཤོག་གི་མིང་རྒྱལ་རབས་མངའ་ཁོངས་ཤིག་རེད། ད་དེ་གསལ་བོ་རེད་བ། དེ་འདི་སྒང་ལ་རྒྱ་ནག་དམར་ཤོག་གི་ལོ་རྒྱུས་རྫུན་མ་བཟོ་གི་ཡོད་ཡ་དེ་ད་བོད་པ་གི་ལོ་རྒྱུས་གཅིག་པུ་མ་རེད། གྲངས་ཉུང་མི་རིགས་གཞན་དག་གི་ལོ་རྒྱུས་གཅིག་པུ་མ་རེད། ཐ་ན་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་ལོ་རྒྱུས་རྫུན་མ་མང་པོ་བཟོས་ཡོད་རེད། ད་དཔེར་ན། ཉི་ཧོང་དང་དམག་རྒྱག་ཡ་དེ་གོ་མིན་ཏང་གི་རྒྱག་ཡ་རེད། ཡིན་ན་གུང་ཁྲན་ཏང་གི་ཁོ་རང་ཚོ་རྒྱག་ཡ་ཡིན་ཟེར་ད་དཔེ་དེ་ག་ཚད་བཟོ་བཅོས་བྱས་ཚར། ད་དེ་རྒྱ་མིའི་མཁས་པ་མང་པོ་ཅིག་གིས་ཐེར་འདོན་བྱེད་གི་རེད། དེ་འདི་སྒང་ལ་ད་ལོ་རྒྱུས་རྫུན་མ་ཟེར་རྒྱུ་དེ་ཚོ་ཨ་ནི་ད་1949གི་རྫུན་མ་དེ་ཚོ་དཔེ་དེ་སྤྱི་ལོ་1600དང་སྤྱི་ལོ་1500དང་སྤྱི་ལོ་1400གི་སྐབས་ཀྱི་ཡིག་ཆ་དེ་ཚོ་གི་ད་སྐུ་རང་བཞིན་གི་ཐོན་ཡོང་གི་བ། ད་དེའི་ལོ་རྒྱུས་བཟོ་བཅོས་བྱས་ནས་ཐག་ཆོད་ཡ་ཡོད་པ་མ་རེད། ད་ཡིན་ན་ཆབ་སྲིད་དྲིལ་བསྒྲགས་དང་དབང་ཆ་ཡོད་དུས་སྒང་ལ་ཁོ་དེ་འདྲ་སྤེལ་བསྡད་ཡོད་རེད་བ་ལ། ཨོ་སི་པེན་ན་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་གི་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུས་པ་དང་། ང་ཚོའི་ལེ་ཚན་རྗེས་མ་གསན་རྒྱུ་མ་བསྙེལ་གནང་ཞུ་ཡིན། ཐུགས་རྗེ་ཆེ།